ཡ་ཇུ་ལེ། ད་ཐོ་རེ་རྩ་བའི་ཆ་ནས་ཡ། ད་ཅི་ཞུ་ཆོག་ག་རེད། ང་དང་སྤྱི་བཏང་ནས་བླ་མ་རིན་པོ་ཆེ་སུ་ཞིག་མཇལ་ནའང་འདྲ། ཡང་བཀའ་དབང་བཀའ་ཆོས་འདི་ཚོ་ག་ཟུག་ཅིག་ཞུ་ས་ནས་ཡང་ད་རྩ་བའི་ཆ་ནས་ད་ང་དང་ནམ་རྒྱུན་ནས་ཙོགས་སེ་ནོག་ད། གཙོ་བོ་ད་རང་རང་ཀུན་སློང་པོ་གཙང་མ་མཛད་དགོས་ཤེས་པོ་ཧ་ལས་པའི་ཁག་ཅན་འདུག་ག་ལེ། ད་ཐོག་མའི་ཀུན་སློང་པོ་ཧ་ལས་པའི་ཁག་ཅན་ནོག་དེར་ཀུན་སློང་གཙང་མ། ད་སྤྱི་བཏང་ནས་ང་དང་ཅིག་ལུས་གཙང་ད་གང་ལྟར་གཟུགས་པོ་ཡིན་ན་ཡང་གཙང་མ། གོན་ལག་ཡིན་ན་ཡང་གང་ལྟར་གཙང་མ་རེད། ད་ང་དང་ད་ཨི་ཟུག་ཞིག་དགོས་ན་ནོག་པ། ད་གཙོ་བོ་དེ་གུན་ནི་ནང་ནས་ཡང་ད་ཁག་ཆེ་ཤོས་པོ་ཀུན་སློང་པོ་མ་གཙང་མ། དེ་ནང་ནས་ཡང་ཚང་མས་སང་ཐུབ་ན། ཡིན་ནའང་ང་དང་ཀུན་སློང་ད་ཐེག་པ་ཆེན་པོའི་ཆོས་ཉམས་ལེན་བཅོ་མཁན་ཅིག་སོང་པ་སང་ད་རྩ་བའི་ཆ་ནས་ཡ་ད་གང་ལྟར་ད་འདི་དག་ས་ནས་ཡིན་ནའང་འདྲ། ད་ཐོ་རེ་སྔ་ཐོག་ནས་ཡིན་ནའང་འགོ་གང་ལྟར་སྐྱབས་འགྲོ་འདུག་ག་ཡིན་ནའང་ཆོས་ཞུ་ཅེས་སི་ད་དགོས་པ་རྒྱུ་མཚན་པོའང་ད་ཐེག་པ་ཆེན་པོའི་སྐྱབས་འགྲོ་ནང་འབྲེལ་ཏེ། འོ་ད་བདེན་པ་ཁོ་རང་རྒྱལ་བ་རིན་པོ་ཆེ་འཕགས་པ་སྤྱན་རས་གཟིགས་ཀྱི་གོ་འཕང་ཐོབ་སྟེ་ཨི་ཙམ་ཅིག་འགྲོ་བ་སེམས་ཅན་ཐམས་ཅད་ལ་དོན་མཛད་ཐུབ་ཅེས་དང་མཛད་ད་ཙོགས་ལ། དེ་ནས་ངའང་དེ་ནས་འགྲོ་བ་སེམས་ཅན་ཐམས་ཅད་དེ་ཡ་དོན་ཅིག་འགྲོ་བ་སེམས་ཅན་ཐམས་ཅད་དེ་དོན་ནི་ཕི་ཡ་ཞུས་ནའང་མི་རུག་ཡང་ན་འགྲོ་བ་སེམས་ཅན་ཐམས་ཅད་འཁོར་བ་ལས་ཐར་ཅེས་སི་ཕི་ཡ་ངའང་རྒྱལ་བ་རིན་པོ་ཆེ་ལྟ་བུ་ཞིག་གྱུར་ཤིག་ག་བསམ་པའི་བསམ་པ་ཞིག་དང་། ང་འཕགས་པ་སྤྱན་རས་གཟིགས་ལྟ་བུ་ཞིག་གྱུར་ཤིག་ག་བསམ་པའི་བསམ་པ་ཞིག་དང་། ང་བདག་ཅག་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་ལྟ་བུ་ཞིག་གྱུར་ཤིག་ད་དེའོ་གྱུར་ར་ལ། དེ་ནས་ང་དང་ད་སྒོམ་པ་བཅོ་དགོས་ལ། སྒོམ་པ་ཆ་ལ་བསམ་པ་ཆ་དགོས། བསམ་པའོ་ཆ་ལ་ཐོས་པ་བཅོ་དགོས་ང་ལ། སོང་པ་དང་དེ་ཟུག་ཅིག་ནང་འབྲེལ་ཏེ་དེ་ནས་ང་གསུང་ཆོས་ལ་སོང་སེ་ཡིན་བསམ་པའི་བསམ་པ་ཞིག་བཏང་ན། ད་སྐྱབས་འགྲོ་ནང་སེམས་བསྐྱེད་པོ་གཉིས་ཀ་མཉམ་པོ་སོང་སེ་ནོག་དེ་ཟུག་ཐུགས་བསམ་ཞིག་ནང་མཉམ་པོ་ཡེ་ནས་སྐྱོད་དགོས་ཤེས་པོ་ཧ་ལས་པའི་ཁག་ཅན་འདུག་ག་ལེ། ད་དེའོ་ཐོག་མའི་ང་དང་ཀ་མ་སྐྱོད་དང་ང་ལ་ཐུགས་བསམ་སལ་སྟངས་པོ། ད་དེ་ཟུག་ཞིག་ཐུགས་བསམ་ཞིག་མཉམ་པོ་དེ་རེ་པ་ཕན་པ་རེ་ཞིག་བཏང་ཟེར། ད་དེ་རིང་མི་ཉི་མ་གཅིག་གི་ནང་པས་ད་ཨིའུ་གོ་སྐབས་ཅིག་ནོག་ལེ། མང་པོ་ཞིག་གིས་དཔེར་ན་རྒྱལ་བ་རིན་པོ་ཆེ་གསུང་ཆོས་ཚོགས་ཤིག་ཡིན་ན་ད་ཨོན་ལའིན་ཅིག་ཉན་ནང་འགྲིག་སེ་ནོག་པ། སྟེང་པོ་ནས་ཉན་ནང་འགྲིག་སེ་ནོག་པ་ཞུ་ཚོགས་དེ་ཟུག་སྤེ་ར་མང་པོ་ཞིག་སལ་ལ་ནོག་ད་ཡིན་ན་ཡང་རང་དངོས་སུ་ཨ་ཀ་སླེབས་པ་ཙོགས་ད་རྩ་བ་ཉིད་ནས་ཡོང་མ་ནོག་ཧེ་ལེ། ད་དཔེ་རྩ་བ་ཉིད་ནས་དཔེ་ཁོ་རང་གསུང་ཆོས་ད་ཡི་གསུང་ཆོས་གཅིག་པོ་མ་ན་ལ་དེ་གོ་སྐབས་གཅིག་ནང་མཉམ་པོ་རང་ར་ཚོགས་ཆེན་མོ་བསགས་ཅེས་སེ་ཨི་ཟུག་ཅེ་ད་ཅི་ཞུ་ང་དང་དག་ས་གོ་སྐབས་མ་བཟང་པོ་ཞིག་ནོག་ད་ནི་ག་ཟུག་གི་ཞུས་ཏེ་ཞུ་བ་ན་མཉམ་པོ་ད་གཙོ་བོ་ཨ་ཀ་ཅིག་སྐྱོད་ད་ན་མཉམ་པོ་ད་དཔེར་ན་ཨ་ཀ་མ་སླེབས་པ་ང་ལ་ཡ་དེ་ནི་དཔེ་ད་ནམ་རྒྱུན་ནས་བཞག་སྟངས་ནས་ནང་པའི་ཆོས་ལ་ཡ་དད་ཡོད། ནང་པའི་ཆོས་ལ་ཡ་ཚོར་བ་ཡོད་མཁན། ནང་པའི་ཆོས་ལ་ཡ་དད་པ་ཡིད་ཆེས་ཡོད་མཁན་རྐྱང་སོང་པ་སང་ད་ང་དང་ཐེག་པ་ཆེན་པོའི་ཆོས་ཉམས་ལེན་བཅོ་མཁན་ཅིག་གི་ཕྱོགས་ནས་ང་དང་ཅིག་ལྟ་ན་དེ་ནས་སེམས་ཅན་ཐམས་ཅད་འཁོར་བ་ནས་ཐར་ན་བསམ་པའི་བསམ་པ་ཁུར་མཁན་ཅིག་དང་སེམས་ཅན་ཐམས་ཅད་པའི་བཟང་པོའི་ཕྱོགས་ལ་ཆ་ཅིག་པ་སངས་རྒྱས་སི་བསྟན་པ་དར་ཅེས་སི་ཕི་ཡ་པའི་སུ་ཞིག་ཡིན་ན་ཡང་སངས་རྒྱས་སི་བསྟན་པ་པའི་ཕྱོགས་ནས་ཕྱོགས་ཡ་མི་ཚང་མས་ང་དང་ཅིག་ཐུགས་རྒྱུད་ལ་ཡ་སངས་རྒྱས་སི་དེ་བསྟན་པའི་བྱིན་རླབས་ཞུས་ན་མི་རུག་སངས་རྒྱས་སི་གསུང་གི་བྱིན་རླབས་པོ་འཇུག་ན་བསམ་པའི་རེ་བ་ང་དེ་ཚང་མས་བཅོ་ནོག་དེ་ད་བཅོ་བ་ཙོགས་ལ་དེ་རིང་སེམས་ཅན་ཚང་མ་རང་རང་ཡ་ཅིག་མ་གུ་དང་བླངས་ཞུས་ན་མི་རུག་དེ་ཟུག་གི་ང་དང་ཐེག་པ་ཆེན་པོ་ཆོས་ཤིག་ཞུ་བ་ལ་ཨ་ཀ་ཆ་མཐོང་བ་ན་མཉམ་པོ་སེམས་མེད་ན་དགའ་བ་སྒོམ་དགོས་ཤེས་ཤིག་དང་། དེ་ནས་ཧ་ལས་པའི་ཅིག་ང་དང་རྗེས་སུ་ཡི་རང་སྒོམ་དགོས་ཤེས་པོ་ཧ་ལས་པའི་ཁག་ཅན་ཡིན་ཀྱག་སྐྱོད་པ་སང་ལམ་ནས་སྐྱོད་ཟ་ནས་ཡིན་ན་ཡང་དེ་ནས་དཔེ་ཁོ་རང་ཨང་ཡོང་བ་ཡ་ཏོ་བཅོ་དགོས་ཤེས་ཟེར་ན་ཨང་ཡོང་བ་གཅིག་ན་གཅིག་ག་ཡ་ཏོ་བཅོ་ཡིན་ཅིག་འདུག་བ། ད་དེ་ཟུག་ཏན་ཏན་ཁོ་རང་ཁག་ཅན་ཡིན་ནོག་དེ་ན་ནའང་ཚང་མས་སང་ཁག་ཅན་པོ་ཡིན་ནས་དགའ་བ་སྒོམ་དགོས་ཤེས་པོ་ཧ་ལས་པའི་འཇིགས་པོ་ནོག་མ་རྒྱལ་ལ་ནོག་བསམ་དགོས་ཤེས་པོ་ནོག་ལེ། ཅེས་ཞུས་ན། ད་བདེན་པ་ཁོ་རང་ང་དང་ཐེག་པ་ཆེན་པོའི་ཆོས་བཅོ་མཁན་ནང་མ་དཀོན་མོ་ནོག་ནང་པ་ང་དཀོན་མོ། དེ་ན་ནའང་ཐེག་པ་ཆེན་པོའི་ཆོས་བཅོ་མཁན་དཀོན་མོ། དེ་ན་ནའང་དེ་ནས་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ལ་ཡ་དད་པ་ནང་མོས་པ་ཡོད་མཁན་དཀོན་མོ། དེ་ན་ནའང་ད་དཔེ་ཁོ་རང་ང་དང་ཅིག་དབང་ཞིག་འདུག་ཟེར་ཡ་ཙོགས་དང་ཚེ་དབང་ཞིག་འདུག་ཟེར་ཡ་ཙོགས་དེ་ཟུག་ཞིག་ཡིན་ན་མ་ནི་མི་ཚང་མ་བང་བཏང་ཅི་ཞིག་དང་། ད་བདེན་པ་ཁོ་རང་དེ་རིང་གི་སྐལ་ལ་བོ་ད་བདེན་པ་སྔགས་ཀྱི་རྨང་གཞི་ཞུས་ནའང་མི་རུག་ད་གང་ལྟར་ཕར་ཕྱིན་ཐེག་པའི་ཕྱོགས་ནས་བཤད་ནའང་འདྲ། སྔགས་ཀྱི་ཕྱོགས་ནས་བཤད་ནའང་འདྲ། གཙོ་བོ་སྙིང་ཁུ་ཙོགས་པོ་སྲོག་ཤིང་ཙོགས་པོ་ཨེ་ནས་ཐེག་པ་ཆེན་པོ་བྱང་ཆུབ་ཀྱི་སེམས་ཞུ་མཁན་མོ། ད་དེ་རིང་གི་གསུང་ཆོས་ད་ཐོ་རེ་ནང་གཉིས་ཀ་ཡོད་མཁན་ནི་གསུང་ཆོས་པོ་ཁྱེར་ན་ཨེ་ད་གཙོ་བོ་དག་ས་ང་དང་བློ་སྦྱོང་ཚིག་བརྒྱད་མ་ནང་འབྲེལ་ཏེ། ད་བློ་སྦྱོང་ཚིག་བརྒྱད་མ་ཞུ་ནའང་མ་ཞུ་ནའང་ད་གཙོ་བོ་བྱང་ཆུབ་ཀྱི་སེམས་ནང་འབྲེལ་ཏེ་བདག་གཞན་མཉམ་བརྗེ་ནང་འབྲེལ་ཏེ་འདུག་ག་ལེ། ད་དེ་ཟུག་གི་ཉམས་ལེན་པོ་ནོ་ཧ་ལས་པའི་ཉམས་ལེན་པོ་ཧ་ལས་པའི་མ་རྩ་ཆེན་མོ་ཐེག་པ་ཆེན་པོའི་ཆོས་སི་ནང་ནས་ཡོད་ནའང་མེད་ནའང་ཙོགས་པོ་ནོ། ཤོད་པ་སང་དེ་བ་ཅིག་སྐྱོད་མཁན་ཀུན་ལ་རྗེས་སུ་ཡི་རང་ཞུ་ཅེས་གཅིག་པོ་མ་ན་ལ། དེ་ནས་གསུང་ཆོས་ར་བའི་ནང་ང་ཅིག་ཨ་ཁ་ ཅིག་སླེབས་པ་ན་མཉམ་པོ་དེ་ནས་དེ་དཔེ་ཁོ་རང་དཔེ་ད་དེ་ག་འཕགས་པའི་དགེ་འདུན་མ་ནས་མང་པོ་ཞིག་འཛོམས་སུ་ཀྱག་ན་ནིང་རྒྱལ་བ་རིན་པོ་ཆེ་ད་ན་ནིང་གཞེས་ནིང་ཞིག་གསུང་ཆོས་སལ་ཟ་ནས་ཡང་དེ་ནས་རྒྱལ་བ་རིན་པོ་ཆེ་གསུང་ང་མི་རག་དེ་ནས་ད་མཐའ་མའི་བརྟན་བཞུགས་ཀྱི་ཞག་པོ་གི་ད་བདེན་པ་ཁོ་རང་ཡི་ད་དཔེ་ལྷ་མི་གཉིས་ཀའི་ཨི་ཟུག་དཔེ་གནམ་མི་ཀ་དཔེ་ལ་གང་སེ་ཡོད་ཀ་ནས་དེ་ཟུག་གི་དཔེ་སེམས་མི་ནང་དེ་ཟུག་ཚོར་བ་ཞིག་ཙོགས་ཤིག་ཡོངས་མོ་ལེན་ཅེ་རྒྱལ་བ་རིན་པོ་ཆེ་ཞུ་བ་ཙོགས་ལ་ད་དཔེ་མི་ཚོགས་མ་ནས་མང་པོ་ཞིག་འཛོམས་སོང་ནོག་ད་ང་དང་ལ་དྭགས་པ་ཚང་མས་ཁོ་རང་ཅིག་སྤྱི་མཐུན་གྱི་ལས་འདུག་ག་ལེ། ད་ཐུན་མོང་གི་ལས་གཅིག་པ་འདུག་ག་ལེ། ད་དེ་ཟུག་ཞིག་ཏན་ཏན་ཡོད་དུ་ནོག་ད་ཐུན་མོང་བའི་ང་དང་ཚང་མ་ཅིག་འཛོམས་ཏེ་ཆོས་དགེ་བ་ཞིག་བཅོ་བ་ན་མཉམ་པོ་དེ་ནས་ཚང་མ་ལ་ཡ་འབྲས་བུ་བཟང་པོ་ཤ་ཆེ་ཞིག་དང་། ཡང་ན་ང་དང་བདེན་པ་བཀྲ་ཤིས་པ་ཞིག་དང་། དེ་ནས་ཁོ་རང་ནད་ཡ་མི་ཡོང་ཅེས། དམག་འཁྲུག་མི་ཡོང་ཅེས། དེ་ནས་རང་རང་ལ་དྭགས་པའི་བསམ་དོན་ཅི་ཞིག་ཡོད་ནའང་འགྲུབ་ཅེས། དེ་ཟུག་ཚང་མའི་ནང་ཏན་ཏན་ཁོ་རང་ཁྱད་ཆ་ནོག་སོང་པ་སང་ལ་དྭགས་སི་མི་ཚང་མ་ཞིག་འཛོམས་ཏེ་ཡི་ཆོས་སི་ཆོས་བཀའ་དབང་བཀའ་ཆོས་ཤིག་མཉམ་པོ་སྤྱི་མཐུན་གྱི་ལས་བཟང་པོ་བསགས་ཅེས་སི་གོ་སྐབས་ཅིག་མ་བཟང་པོ་ཞིག་ནོག་དེའུ་ནང་འབྲེལ་ཏེ་ཚང་མས་སང་གསུང་ཆོས་ར་བའི་ནང་གཅིག་གོམ་པ་གཅིག་སླེབས་པ་ནང་མཉམ་པོ་འདུག་ག་ལེ། ད་ཚོགས་དགེ་བ་བསགས་ཅེས་པོ་ཁེ་ཏེ་ན་གསུང་ཆོས་ས་ཉན་ཅེས་གཅིག་པོ་མ་ན་ལ་གསུང་ཆོས་ར་བའི་ནང་གཅིག་སླེབས་པ་ན་དག་ས་ང་དང་ཞི་བའི་ཚལ་ལི་ནང་གོམ་པ་གཅིག་སྤོ་བ་ནང་མཉམ་པོ་ཡང་ན་གོམ་པ་མ་སྤོ་ཨ་ཙམ་ཐག་རིང་ནས་ཡ་གཅིག་ང་དང་གསུང་ཆོས་ར་བའི་ནང་མི་ཙམ་ཞིག་མང་པོ་ཡོད་མཁན་པོ་ཅིག་མཇལ་ལ་ན་མཉམ་པོ་དེ་ནི་ཧ་ལས་པའི་དགའ་བ་སྒོམ་དགོས་ཤེས། ཧ་ལས་པའི་འཇིགས་པོ་ནོ། ད་བདེན་པ་ཁོ་རང་སངས་རྒྱས་སི་བསྟན་པ་བདེན་པ་ན་ཤེས་སི་རྟགས་ཤིག་ཡང་ཡིན་ནོ། སངས་རྒྱས་སི་བསྟན་པ་ཨི་ཙམ་ཞིག་ཁོ་རང་སེམས་མི་ནང་ཨི་ཟུག་ཡོད་ཚུགས། ཚོར་བ་ཡོད་ཚུགས། དད་པ་ཡོད་ཚུགས། མོས་པ་ཡོད་ཚུགས། དེ་ན་ན་ཐེག་པ་ཆེན་པོའི་ཆོས་ལ་ཡ་དད་པ་ནང་མོས་པ་ཡོད་མཁན་ཨི་ཙམ་ཞིག་མང་པོ་འདུག་ག་ཞུ་ཡིན་ཅིག་གི་དེ་ཟུག་ཐུགས་བསམ་སལ་དགོས་ཤེས་པོ་ཧ་ལས་པའི་ཁག་ཅན་སོང་ང་ལེ། དེའུ་ནང་འབྲེལ་ཏེ་དེ་ནས་ད་གང་ལྟར་ཨེ་པེ་ལོ་ལོ་ཆུ་ཚོད་ད་ཀ་རུ་ས་གནས་ཀ་རུ་ཅིག་བཞུགས་ས་ན་ཡང་ད་གང་ལྟར་ཀ་ངོ་ཞིག་ག་ཡོད་ན་ཡང་དེ་ནས་ཅིག་བཞུགས་ས་ན་མཉམ་པོ་དེ་ནས་དེ་ཁོ་རང་ད་གང་ལྟར་རྒྱལ་བ་རིན་པོ་ཆེ་མ་ཕེབས་པ་སྔ་ལ་ཡང་པེ་ཁོ་རང་ད་འཕགས་པའི་དགེ་འདུན་མ་ནས་མང་པོ་ཞིག་ཨ་ཁ་ཕེབས་ཚར་ཡོད་དོ། སོང་པ་སང་པེ་ཁོ་རང་སྙིང་པོ་རུས་པའི་གཏིང་ནས་ཡང་ང་དང་ཅིག་འདུག་ག་ལེ། ད་དཀོན་མཆོག་མོས་པ་ཞིག་མཛད་དེ་ཨ་ཁ་གསུང་ཆོས་ར་བའི་ནང་ཆབ་སླེབས་པ་ན་ང་ལ་ཕྱག་ཅིག་ཕུལ་ནང་མ་ཡི་ཟུག་གི་ནོག་རྒྱལ་ལ་ནོག་དེ་ནས་སྐུ་མདུན་རིན་པོ་ཆེ་ཅིག་ཨ་ཁ་ཅིག་ཕེབས་ས་ན་མཉམ་པོ་དེ་ནས་པེ་བླ་མ་ད་གང་ལྟར་ང་ཆོས་ཨི་ཟུག་ཞིག་སལ་ལ་མཛད། དེ་ནས་ཆོས་སལ་ཅེས་སི་ཕིའ་དེ་ནས་ངའི་ལུས་ངག་ཡིད་གསུམ་ཡང་ན་པེ་ཁོ་རང་ངའི་དུས་གསུམ་མེད་པའི་འདས་པ་མ་འོངས་པ་ད་ལྟ་བའི་ཨེ་ནས་ངའི་པེ་ཁོ་རང་ང་དང་རང་རང་ཅིག་ད་ལུས་ཡིན་ནའང་འདྲ་ལོངས་སྤྱོད་ཡིན་ནའང་འདྲ། ཨེ་ནས་འདས་མ་འོངས་ད་ལྟ་གསུམ་པའི་པེ་ཁོ་རང་ང་དང་དགེ་བ་དགེ་བཅུ་ཅི་ཞིག་ཡིན་ནའང་ཚང་བཅད་པའི་བླ་མ་རང་ཕུལ་ལ་བསམ་པའི་བསམ་པ་ཞིག་དེ་ཟུག་མོས་པ་ཞིག་དེ་ནས་དེའུ་ཕུལ་ཅེས་པོའང་དེ་ནས་བླ་མ་རང་ཀ་ནས་ད་དེ་རིང་ཐེག་པ་ཆེན་པོ་ཆོས་ཞུ་ཅེས་སི་ཕིའ་ཡིན། དེ་ཞུ་ཅེས་པོའང་དེ་ནས་ང་རང་གཅིག་པོའི་ཕིའ་མན། དེ་ནས་བླ་མ་ཉེ་རང་ཙོགས་སེ་གོ་འཕང་ཐོབ་ཅེས་སི་ཕིའ་ཡང་ན་སངས་རྒྱས་སི་གོ་འཕང་ཐོབ་ཅེས་སི་ཕིའ་ཡིན། དེ་ནས་སངས་རྒྱས་སི་གོ་འཕང་པོ་མྱུར་བ་མྱུར་དུ་མགྱོགས་པ་མགྱོགས་པ་ཐོབ་སྟེ། དེ་ནས་སེམས་ཅན་ཐམས་ཅད་དེ་དོན་གཙོ་སྒྲུབ་ཅེས་ཤིག་ཆ་ཤིག་བསམ་སྟེ་དེ་ཟུག་གི་མོས་པ་ནང་འབྲེལ་ཏེ་ཕྱག་སལ་དགོས་ཕྱག་ཕུལ་དགོས་ཤེས་པོ་ཧ་ལས་པའི་ཁག་ཅན་ཡིན་ནོག་འདུག་ག་ལེ། སྤྱི་བཏང་ནས་ང་དང་ངས་ནམ་རྒྱུན་ནས་ཞུ་བ་ཕྱག་ཕུལ་ཞུ་མཁན་པོ་ང་དང་ཕྱག་འཚལ་བ་ཞུ་ནོག་ག་ཕྱག་འཚལ་ཟེར་མཁན་པོ་ཉེ་རང་ཕྱག་ག་ཡོད་ད་ནས་ཡོན་ཏན་པོ་སྐུ་གསུང་ཐུགས་སི་ཡོན་ཏན་པོ་དེ་ནས་ངའང་དགོས་ཤེས་རག་ཞུ་མཁན་ནི་དོན་དག་པོ་དེའོ་ནོག་ལེ། ཤོད་པ་སང་དེའོ་ནང་འབྲེལ་ཏེ་ཕྱག་ཕུལ་དགོས་ཤེས་པོ། ད་གང་ལྟར་ཐུགས་བསམ་དེ་ཟུག་ཅིག་ནང་འབྲེལ་ཏེ་ཕྱག་ཕུལ་དགོས་ཤེས་པོ་མ་ཁག་ཅན། དེ་ནས་ལོ་ལོ་ཅི་སེ་ཅིག་བཞུགས་ས་ན་མཉམ་པོ་དེ་ནས་ཨ་ངོ་ཡོང་བ་ད་པེ་ཉེ་འཁོར་ལ་ཡ་ད་པེ་ནས་མི་སྟོང་མང་པོ་ཐོ་རེ་འཛོམས་མ་ནོག་སོང་པ་སང་དེའོ་ནང་འབྲེལ་ཏེ་ད་མི་མང་ང་རྗེས་སུ་ཡི་རང་ཞུ་དགོས་ཤེས་པོ་ཧ་ལས་པའི་ཁག་ཅན་ནོག་ལེ། ད་མིག་ནས་མཐོང་མཁན་ནི་མི་མང་ཡིན་འགྲོ། ད་མིག་ནས་མ་མཐོང་མཁན་ནི་ད་པེ་ཁོ་རང་ཡིན་ན་ལྷ་ཡིན་འགྲོ་ཀླུ་ཡིན་འགྲོ་དེ་ན་ཙོགས་ལ་ཡ་ད་པེ་ཁོ་རང་མི་དང་མི་མ་ཡིན་གྲངས་ལས་འདས་པ་ཞིག་ཨ་ཁ་ཏན་ཏན་ཁོ་རང་ཅིག་འཛོམས་མ་འགྲོ། གསུང་ཆོས་ལ་ཡ་ན་ད་ན་ནིང་ནས་རྒྱལ་བ་རིན་པོ་ཆེ་ཞུ་བ་ཙོགས་ལ་ཡ་ཏན་ཏན་ཁོ་རང་ད་ཐེག་པ་ཆེན་པོ་ད་མི་ཡུལ་འཛམ་གླིང་ན་པེ་ཧ་ལས་པའི་ང་དང་ཅིག་སངས་རྒྱས་བཅོམ་ལྡན་འདས་དངོས་སུ་ཅིག་ཕེབས་སེ་མཛད་པ་12ཀྱི་སྒོ་ནས་ཆོས་ཤིག་བསྟན་ཏེ་ཡོད་ཀ་ནས་ད་ཆོས་སི་སྙིང་པོ་བོ་ཐོ་རེ་སལ་ལ་མཛད་ཅེས་ཟེར་ནོག་ད་དེ་བའི་ཀ་ད་མ་ཕེབས་ན་ནམ་ཕེབས་ཡིན། ད་གང་ལྟར་ཡང་གླིང་གཞན་དང་གཞན་ཡིན་འགྲོ། ད་ལྷ་མི་ཅིག་ད་མི་མ་ཡིན་སུ་ཞིག་ཕེབས་ཐུབ་ཅེས་ཡོད་དང་ཆོས་ལ་དད་པའི་ལྷ་སུ་ཞིག་ཕེབས་ཐུབ་ཅེས་ཡོད་དང་ད་ཆོས་ཞུ་བ་ཕེབས་མཁན་ཅིག་ཡིན་ན་ནི་ད་ཐོ་རེ་ཕེབས་དགོས་ཤེས་ཙོགས་ཤིག་ཡིན་ནོག་བསམ་མ་རག་ཤོད་པ་སང་ད་པེ་ཚང་མ་ཡི་ག་ཕེབས་ཅེས་པོ་ཧ་ལས་པའི་ད་གང་ལྟར་ལ་དྭགས་དེ་ཟུག་མོས་པ་མཛད་ཐུབ་ན་དྲག་པོ་ནོག་མཛད་མ་ཐུབ་ན་ཡང་ཨི་ཟུག་ཅིག་མི་མང་པོ་ཞིག་ཡི་ག་མཛད་དེ་ཆོས་སལ་ཅེས་པོ་ཧ་ལས་པའི་ནོག་བསམ་སྟེ་ཚང་མ་རྗེས་སུ་ཡི་རང་སྒོམ་དགོས་ཤེས་པོ་མ་ཧྲ་འདྲེ་བསོད་ནམས་ཆེན་མོ་བསགས་ཅེས་སི་གོ་སྐབས་ཤིག་ནོག་ལ། དེ་ནས་ཨ་ཀ་སླེབས་སེ་མ་ནས་ད་སླེབས་སྒོ་གོམ་པ་དང་པོ་ཆོད་དུ་ནོག་ད། འདུག་ག་ལེ། དེའུ་མ་ན་ལ་དེ་ནས་རང་རང་ཨ་ཀ་ཕེབས་དགོས་ཤེས་པོ་མ་ཧྲ་འདྲེ་ཁག་ཅན་ནོག་ཀུན་སློང་ད་ཐེག་པ་ཆེན་པོ་ཆོས་ཤིག་ཞུ་བ་ད་ལ་བསམ་སེ་དེ་ནས་ནང་ནས་ཕར་ལ་གོམ་པ་རེ་རེ་སྤོ་ནང་ཧེ་ལེ། གོམ་པ་རེ་རེ་སྤོ་ནང་དེ་ནས་གོམ་པ་རེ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 ་ཡ་པེ་ཁོ་རང་ང་དང་ཐེག་པ་ཆེན་པོ་ཆོས་སུ་ཆོ་ག་ཡ་གོམ་པ་སྤོས་ཀ་ནས་དགེ་བ་མ་ནས་ཆེན་མོ་ཡོད་དུ་ནོག་ཧ་ལས་པའི་དགེ་བ་ཆེན་མོ་ཡོད་དུ་ནོག་ འོ་དེ་ཟུག་གི་ནོག་ཞུ་ང་ལེ། ད་སོང་པ་སང་རྗེས་སུ་ཡི་རང་སྒོམ་དགོས་ཤེས་པོ་ནོག་གཞན་ལ་དགའ་བ་སྒོམ་དགོས་ཤེས་པོ་ནོག་དེ་ནི་གཅིག་ནང་གཅིག་ང་ལ་དྭགས་པའི་ནང་ལོགས་ཡ་གཅིག་ང་དང་གཅིག་ནང་གཅིག་ག་ཡ་བཀའ་དྲིན་བསམ་དགོས་ཤེས་པོ་མ་ཁག་ཅན་ནོག་ཅེས་ཞུ་ན་ང་དང་མི་གཅིག་དང་གཉིས་སྲིད་ན་ཨི་ཙམ་ཅིག་ང་དང་བླ་མ་རྩ་ཆེན་མོ་ཞིག་ཞུ་ཐུབ་ཅེས་སང་དཀགས་པོ་ནོག་འདུག་ག་ལེ། ཕྱོགས་གང་ཅིའི་ཐོག་ནས་ཡང་མི་གཅིག་དང་གཉིས་སི་ཐོག་གཅིག་བླ་མ་ཡི་དཔེ་ཁོ་རང་ང་དང་བླ་མའི་སེམས་ནས་ཅིག་ཕེབས་འདོད་ཡོད་ན་ཡང་མི་གཅིག་ནང་གཅིག་གི་ཕེབས་པའི་ཕྱོགས་བཞི་མཚམས་བརྒྱད་ལ་ཕེབས་ཐུབ་ཅེས་མ་དཀགས་པོ་ནོག་ག་ལེ། སོང་ཙང་ད་ང་དང་ལ་དྭགས་ལ་ཕེབས་ཅེས་སི་དགོས་པ་རྒྱུ་མཚན་ཕྱོགས་གཅིག་ནས་ད་རྩ་བའི་ཆ་ནས་ལ་དྭགས་སི་མིའི་དད་པ་དག་སྣང་ཅན་ཡིན་ནོག་ལ་དྭགས་སི་མི་ཡོད་པས་ང་དང་དད་པ་ནང་མོས་པ་ཤུགས་ཆེན་མོ་ཡོད་མཁན་ཡིན་ནོག་བླ་མ་ཐེག་པ་ཆེན་པོའི་ཆོས་ལ་མོས་པ་ཆེན་མོ་ཡོད། བླ་མ་དད་པ་ཆེན་མོ་ཡོད། དམ་ཚིག་གཙང་མ་སྲུང་། དེ་ནས་གཅིག་པོ་མ་ན་ལ་དེ་ནས་ལ་དྭགས་སི་མི་ཀུན་མེ་ཁོ་རང་སྤྱི་བཏང་ནས་མ་མི་ཉམ་ཆུང་རྒྱལ་ལ་སེམས་བཟང་། དེ་ནས་ཆོས་བསམ་མཁན་འདུག་ག་ལེ། ད་དེ་ཟུག་ཅིག་སྐྱོད་པ་སང་དེ་ནས་རྒྱལ་བ་རིན་པོ་ཆེ་ཡང་ཡང་ཅིག་ཕེབས་སོ་ནོག་དེ་ནས་ང་དང་གཅིག་ང་དང་ཁོར་ཡུག་གི་ཆ་ནས་ཡང་ན་ཡིན་ན་ང་དང་ཡར་རེ་གནམ་གཤིས་བོ་མ་བདེ་མོ་ཡོད་པ་སང་རྒྱལ་བ་རིན་པོ་ཆེ་དེ་ནས་འཕྲོད་བསྟེན་ནང་ཅི་ཟ་གང་ཐོག་ནས་ཕན་དེ་བ་ང་དང་ཚང་མས་ཅིག་བསོད་ནམས་ཞིག་གི་ཏན་ཏན་ཁོ་རང་འགྲུབ་སྟེ་ནོག་སྐྱོད་པ་སང་དེ་ཚང་མ་ལ་རྗེས་སུ་ཡི་རང་ཞུ་དགོས་ཤེས་ཟེར་ནོག་ང་དང་གཅིག་པའི་བསོད་ནམས་ལ་ལྟ་སྟེ་འགྲུབ་སེ་མ་ནོག་ལ་དྭགས་པ་ཡོངས་པའི་བསོད་ནམས་ལ་ལྟ་སྟེ་འགྲུབ་སེ་ནོག་སོང་པ་སང་ཡི་ལ་དྭགས་པའི་ཡོངས་པའི་བསོད་ནམས་པའི་བཞག་སྟེ་དེ་ནི་ང་དང་རེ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 ་ཡ་ཨི་ཙམ་ཅིག་གསུང་གི་བྱིན་རླབས་ཞུ་ཅེས་སང་དེ་ཟུག་གི་གོ་སྐབས་ཐོབ་པ་སང་དེ་བ་ཨེ་ནི་ཚང་མ་ལ་ཡ་རྗེས་སུ་ཡི་རང་ཞུ་དགོས་ཤེས་དང་ཚང་མ་ལ་ཡ་ད་དཔེ་ཚང་མ་དཔེ་བཀའ་དྲིན་བསམ་དགོས་ཤེས་པོ་མ་ཧྲན་ཏེ་ཁག་ཅན་ཡིན་ནོག་འདུག་ག་ལེ། འོ་དོ་ད་གཅིག་ནང་གཅིག་ག་ཅིག་ང་དང་ཨི་ཟུག་མ་ནས་མེད། ད་དེ་རིང་ཚགས་པ་དེ་ལ་དྭགས་སི་ནང་ལོགས་རང་ཁྱིམ་མཚེས་པ་ཞིག་ག་འགྲིག་ག་མེད་ན་ཡང་རང་ཉ་ཡ་དོ་མཛའ་བོ་ཨེ་ནི་ཅི་དོང་ཅི་དོང་ཞིག་ག་ང་དང་ཙ་པིག་ཞིག་སེམས་བློ་མཐུན་ན་མེད་འགྲོ། སེམས་ཅིག་མཐུན་ན་མེད་འགྲོ། ད་ཨི་བོ་མ་གོ་སྐབས་བཟང་པོ་ཞིག་ནོག་ཀ་བའི་ཞག་པོ་དེ་ནི་བདེན་པ་ཁོ་རང་དེ་རིང་ཚགས་པ་ཅིག་གནོང་ཞིག་ཡོད་འགྲོ། ཡ་ཅིག་ཅིག་སེམས་མེད་ན་མ་འགྲིག་མཁན་མ་འཐད་མཁན། ཡང་སེམས་མེད་ན་ཙ་པིག་ཞིག་མ་རན་མཁན། ད་གང་ལྟར་ཙ་པིག་ཞིག་ཅི་ཞིག་སེམས་མེད་ན་ནང་བ་རྣམ་རྟོག་ཙོགས་ཤིག་ཡིན་ན་ཡིན་ན་ཡིན་འགྲོ། ཁོང་ཁྲོ་འཁོན་ཙོགས་ཤིག་དེ་ཙོགས་ཤིག་ཡིན་འགྲོ། ད་དེ་རིང་གོ་སྐབས་བཟང་པོ་ནོག་ད་ཨི་ཙོགས་སེ་གོ་སྐབས་བཟང་པོ་ཐོབ་ཅེས་པོ་ལ་དྭགས་སི་མི་རེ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 ་བསོད་ནམས་ཚང་མ་ཞིག་སྤུངས་སེ་ཐོབ་སེ་ཡིན། ལ་དྭགས་སི་མི་རེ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 ་མ་བཀའ་དྲིན་ཆེན་ཡིན། རང་རང་མ་བཀའ་དྲིན་ཡིན་བསམ་སེ་དེ་ནས་ད་མི་སུ་ཞིག་གི་ཕྱོགས་ག་ཡ་ཁོང་ཁྲོ་ནང་དེ་ཟུག་ཡོད་མཁན་པོ་དེ་རིང་ད་བཟོད་པ་སྒོམ་དགོས་ཤེས་པོ་ཧ་ལས་པའི་ཁག་ཅན་ནོག་ད་ཅི་ཞོག་ང་ད་མ་ཕི་ང་ད་འདུག་ག་ལེ། དགོངས་པ་སལ་དགོས་ཤེས་པོ་ཞུ་ནང་མི་རུག་ད་སེམས་ནས་ཡ་ད་ཁོ་རང་དེ་ང་ད་དགོངས་པ་སལ་དགོས་ཤེས་པོ། འོ་དེ་མ་ཧྲན་ཏེ་ཁག་ཅན་ཡིན་ནོག་བཟོད་པ་སྒོམ་དགོས་ཤེས་པོ་ཁག་ཅན་ཡིན་ནོག་འདུག་ག་ལེ། དེ་ནས་ཁོང་ནས་ཕྱོགས་ལ་ཡ་བྱམས་སྙིང་རྗེ་སྒོམ་དགོས་ཤེས་པོའང་ཁག་ཅན། འོ་ད་དེ་རིང་ཨི་དུས་ཚོད་པོ་དེ་ནས་ང་ད་བདེན་པ་ཁོ་རང་ཐུགས་བསམ་སལ་དགོས་ཤེས་སང་ཡིན་ནོག་དེ་ནས་དེའུ་ནང་འབྲེལ་ཏེ་དེ་ནས་གསུང་ཆོས་ཚིག་རེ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 ་ཡིན་ན་ཡང་དེ་ནས་ཧ་ལས་པའི་པའི་ཁོ་རང་ཆོས་ཟབ་མོ་ཧ་ལས་པའི་མ་ཆོས་ཟབ་མོ་ཞིག་གསུངས་པ་སང་གསུང་ཆོས་སུ་ཚིག་རེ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 ་ཡིན་ནའང་ད་ཧ་གོ་ཤེས་སུ་བརྩོན་འགྲུས་མཛད་དགོས་ཤེས་མ་ལ་རྒྱལ་བ་རིན་པོ་ཆེ་བོད་སྐད་དེ་ན་གསུང་བ་མཛད་དེ་ནའང་དེ་ནས་དོ་སྣང་མཛད་དེ་འདུག་ག་ལེ། དེ་ནས་རང་རང་མདུན་ལ་ཡང་ཡོང་བ་འགྲུལ་མཁན་ཡོད་འགྲོ། གསོལ་ཇ་སླེབས་པ་འགྲོ། གདོན་གྱིས་སླེབས་པ་འགྲོ། ཨང་བ་སྐྱོད་མཁན་ཡོད་འགྲོ། ཡིན་བ་ཡོད་སྐྱོད་མཁན་ཡོད་འགྲོ། གང་ལྟར་དེ་ཟུག་ཞིག་ཅི་ཞིག་བྱུང་ན་ཡང་དཔེ་སྙིང་ཁོང་རུས་པའི་གཏིང་ནས་དཔེ་ཁོ་རང་དོ་སྣང་མཛད་དེ། དེ་གསུང་བའི་བྱིན་རླབས་པའི་གསུང་བའི་བདུད་རྩི་རེ་རེ་ཡིན་ན་ཡང་དེ་ག་ཅི་རྣམ་ཅོག་ག་བག་ཐོས་ཏེ་བག་ཆགས་བོར་དགོས་ཤེས་འདུག་ག་ལེ། དེ་ནས་པའི་ང་ལ་ཡ་རྒྱལ་བ་རིན་པོ་ཆེ་གསུང་ས་ཨི་ཟུག་ཞིག་མོལ་ཏེ་འདྲ་ག་ལ་བསམ་སྟེ་རང་ར་ཚོད་དཔག་ཅིག་མཛད་དགོས་ཤེས་མ་ཁག་ཅན་ཡིན་རོགས་ལེ། ཕལ་ཆེར་ཨི་ཟུག་ཞིག་ཡིན་ཅེས་རག་བསམ་སྟེ་ད་བོད་སྐད་པོ་རྒྱལ་ལ་ཞིག་མ་མཁྱེན་ན་ཡང་རང་ར་སེམས་ནས་ཚོད་ཚོད་ཅིག་སལ་དགོས་ཤེས་པོ་ཁག་ཅན་ཡིན་ནོག་དེའུ་སལ་ན་ཕན་ཐོགས་ཅི་ཡོད་ནོག་ཞུ་ན། དེ་ནས་སྟིང་ནས་ད་ལ་དྭགས་སི་གསུང་སྒྱུར་སུ་ཡིས་གསུང་སྒྱུར་ར་མཛད་ད་ཡོད་ན་ཡང་དེ་ནས་ཁོང་གསུང་སྒྱུར་ར་མཛད་མཛད་ནས་དེ་ནས་རང་གསལ་པོ་ཆ་ནོག་ལེ། སྤེ་ར་ཅིག་དེ་ནས་ང་དང་ནོޓ་འབྲི་ཐུབ་མཁན་ཅིག་ཡིན་ན་ཙ་པིག་ཙ་པིག་ནོཊ་བྲིས་ཏེ་འོ་ད་ཨི་ཟུག་ཞིག་གསུང་བ་རག་ཨི་ཟུག་ཞིག་གསུང་བ་རག་ཞུས་ཏེ་ན་ནོཊ་ཙ་པིག་ཙ་པིག་ཞིག་བྲིས་ན་སྟིང་ནས་ནོཊ་པོ་སིལ་ཅེས་མ་ཆ་ནའང་འབྲི་ཅེས་ལ་ཡང་བརྩོན་འགྲུས་ཤིག་བཅོས་ཏེ་བྲིས་པ་སང་དེ་བ་སྤགས་པའི་ཡིད་དུ་ཡོང་ཅེས་དང་དེ་ཟུག་གི་ན་ཕན་ཐོགས་ཆ་ནོག་ཟེར་ཏེ་སྤེ་ར་ཅིག་དེའུ་ཞུ་ཡིན་བསམ། དེ་ནས་ད་བློ་སྦྱོང་ཚིག་བརྒྱད་མ་ནང་འབྲེལ་ཏེ། རྩ་བའི་ཆ་ནས་ད་ང་དུས་ཤིག་ཨི་ཟུག་ཞིག་མ་ཐོབ་དང་ནས་ཡ་ད་ཁོང་ཀ་ལས་ཞུ་བ་ཨི་ཟུག་ཞིག་ཞུ་བ་ད་གང་ལྟར་རེ་བ་ཞུ་བ་རག་སྟེ་ཡིན་ན་ཡང་ང་རང་དུས་དང་ཨི་ཟུག་ཞིག་ག་མ་ནས་མ་ཁོམ་སོང་པ་སང་ད་ནི་སྔན་མ་སྔན་མ་ནས་ཡ་བློ་སྦྱོང་ཚིག་བརྒྱད་མ་ནང་འབྲེལ་ཏེ་ཅིག་ཁྲིད་མཁན་པོ་ཕལ་ཆེར་དང་ཡིན་ཨི་ཟུག་གི་ན་བཀལ་ཏེ་འདུག་བསམ། ད་དེའུ་ནང་འབྲེལ་ཏེ་ད་ཉིན་ཞག་དོན་གཉེར་མཛད་དེ་ཡང་ང་ལ་ཙ་པིག་ཞིག་ཉན་ཅེས་སི་ཐུགས་འདོད་ཡོད་མཁན་ཀུན་ནས་ཕལ་ཆེར་ཉན་ཉན་ཏེ་ཡོད་འགྲོ་བསམ་མ་རག་ད་དེའུ་མ་ན་ན་ཡང་དེ་སྟིང་པོ་ནས་ཡང་གང་ལྟར་ཉན་ཅེས་སི་འདོད་པ་ཡོད་ན་དེ་ནས་ང་དང་ཉན་ཅེས་ལ་དག་ས་ང་དང་ཨི་ཟུག་གི་ན་ཚོགས་པ་བས་ན་དཀའ་ལས་འདུག་བསམ། ཐུགས་རྗེ་ཆེ། ད་དེའུ་ནང་འབྲེལ་ཏེ་ད་ལག་ལེན་ཚིག་ཅི་ལོ་ང་དང་བློ་སྦྱོང་ཚིག་བརྒྱད་མ་ནང་འབྲེལ་ཏེ་ཨི་ཟུག་ཞིག་ཅང་ད་གང་ལྟར་ལག་ལེན་ན་ཡ་ཁ་གྲག་ཁྱེར་བདེ་བོ། ད་ཐོ་རེ་བདེན་པ་ཁོ་རང་ད་སྤྱི་བཏང་ནས་མ་ནས་འདྲ་མོ་ནོག་ལེ། རྒྱལ་བ་རིན་པོ་ཆེའི་གསུང་ཆོས་སལ་མཁན་པོ་མ་ནས་ཁོ་རང་པའི་མྱོང་ཐོག་རང་ནས་ཡ་ཅིག་པའི་རྒྱལ་བ་རིན་པོ་ཆེ་རང་རང་ཧ་ལམ་པའི་ཁོ་རང་ང་དང་ཉམས་ལེན་ཤུགས་ཆེན་མོ་ཡོད་པ་སང་། ད་དེ་ནང་ནའང་ད་གཙོ་བོ་བྱང་ཆུབ་ཀྱི་སེམས་ནང་འབྲེལ་ཏེ་ད་ངས་སྔན་མ་ནས་ཡིན་ན་ངས་ཚོགས་པའི་ནང་མང་པོ་ཞུས་པིན། བདག་གཞན་མཉམ་བརྗེ་ནང་འབྲེལ་ཏེ་ཅིག་ཞུས་པིན། རྒྱུ་འབྲས་མན་ངག་བདུན་ནང་འབྲེལ་ཏེ་ཅིག་ཞུས་པིན། ད་ཐོ་རེ་གོ་སྐབས་ཡིན་ནོག་དེ་བས་སྐོར་ཡ་ཅིག་རྒྱལ་བ་རིན་པོ་ཆེ་བྱང་ཆུབ་ཀྱི་སེམས་ཀྱི་ཚིག་ཁོ་རང་པོ་ཅིག་ང་དང་ཅིག་དེ་ཚིག་པོ་ཁོ་རང་བརྗོད་དང་ནང་པའི་ཧ་ལས་པའི་བྱིན་རླབས་ཆེན་མོ་འདུག་ག་ལ། བདེན་པ་ཁོ་རང་ཅིག་ནུས་པ་ཁྱད་པར་ཅན་ཅིག་ཏན་ཏན་ཁོ་རང་ཡོད་ཀྱག་སྐྱོད་པ་སང་དེ་བ་ང་ཉེ་ཆ་ཚང་མས་ཅིག་དོ་སྣང་མཛད་དགོས་ཤེས་པོ་ཧ་ལས་པའི་ཁག་ཅན་ཡིན་ནོག་དེ་ནས་ངས་ཅིག་ཆ་ན་རྒྱལ་བ་རིན་པོ་ཆེ་བྱང་ཆུབ་ཀྱི་སེམས་མའི་ཐོག་ཁ་པའི་རྩལ་དུ་བཏོན་ཏེ་ཡ་ཅིག་ཡང་ཡང་བྱམས་སྙིང་རྗེ་སྙིང་རྗེ་ནང་བྱང་ཆུབ་ཀྱི་སེམས་མའི་ཐོག་ཁ་ཡང་ཡང་ཅིག་གསུང་ང་ནོག་ངས་ཏན་ཏན་བསམ་མ་རག་འོ་དེ་དེ་ཟུག་ཅིག་ཞུ་ཡིན་བསམ། དེ་ནས་དེ་བོ་ནང་འབྲེལ་ཏེ་ཐ་མ་བོ་དེ་ནས་ང་དང་སྨོན་ལམ་ཡ་ལ་རྒྱ་ལ་གོ་རྒྱབ་དགོས་ཤེས་པོ་ཧ་ལས་པའི་ཁག་ཅན་ཡིན་ནོག་ཧ་ལས། ང་དང་ཅི་དང་ནས་ལ་དྭགས་ལ་ང་དང་བདེ་སྨོན་སི་ལ་ནོག་བདེ་བ་ཅན་དུ་ཨི་ཟུག་སྐྱེ་བའི་སྨོན་ལམ་ནང་དེ་ཟུག་མ་ནས་མང་པོ་སི་ལ་མཛད་དེ་ནོག་ད་བདེན་པ་ཁོ་རང་བདེ་བ་ཅན་ལ་སྐྱེ་ལ། བདེ་བ་ཅན་ལ་སྐྱེ་ཅེས་སི་ད་རྩ་བའི་ཆ་ནས་རྒྱུ་བཞི་ཟེར་ཅིག་གི་ད་ཡང་ཡོངས་གྲགས་གསུང་ང་ནོག་དེ་ནང་ནས་ཐ་མ་བོ་སྨོན་ལམ་ཡིན་ནོག་ད་དོན་དག་རྡོག་རྡོག་ཞུས་ན་སྨོན་ལམ་པོ་ཧ་ལས་པའི་ཁག་ཅན་ཡིན་ནོག་ད་ཐོ་རེ་དེ་ནང་ནས་ཡང་སྨོན་ལམ་གུན་ནི་ནང་ནས་ཡང་ད་ཕྱོགས་མང་པོ་ཞིག་ནས་སྨོན་ལམ་རྒྱབ་དགོས་ཤེས་ཁག་ཅན་ཡིན་ནོག་རྩ་བའི་ཆ་ནས་དེ་ནས་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་ཏུ་ནི། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་ཞུ་ཡིན་ཅིག་གི། དེ་ནས་སྐྱེ་བ་ནས་སྐྱེ་བ་ཨི་ཙོགས་སེ་བླ་མ་དམ་པ་ཞིག་ནས་ཆོས་ཞུ་ཅེས་ཐོབ་ཤིག་བསམ་པའི་བསམ་པ་ཞིག་ཨི་སྐྱེ་བའི་ཀ་ཡིན་ན་ཡང་དེ་ནས་དཔེ་རྒྱུན་མ་ནས་མ་ཆད་ད་ཡ་དཔེ་ཁོ་རང་ང་དང་འདུག་ག་ལེ། ད་དཔེ་ཁོ་རང་ད་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ལོ་བརྒྱད་ད་དཔེ་ཁོ་རང་113། 120 30 དེ་ཟུག་མང་པོ་ཞིག་བཞུགས་ཅེས་ཟེར། ད་ང་དང་རེ་བ་གཅིག་པོ་མ་ནས་ལ་སྐྱབས་མགོན་རིན་པོ་ཆེ་ཡང་ཡང་ཅིག་གསུང་ང་མཛད་དེ་ནོག་གསུངས་པ་སང་ད་ང་དང་མ་ནས་མང་པོ་ཞིག་ང་དང་ང་ལ་ཧ་ལམ་ཧ་ལམ་ང་དང་ང་ལ་ཚར་མི་ཚར་ར་བསམ་བསམ་ཙོགས་ཤིག་ཡིན་ནོག་སྐྱེ་བ་སྟིང་མ། གང་ལྟར་ཅི་ཡིན་ནའང་ང་ད་དཔེ་སྐྱེ་བ་ཨི་ཡུ་དཔེ་སྐྱེ་བ་ཚར་ཚར་ཚག་པ་རྒྱལ་བ་རིན་པོ་ཆེ་གསུང་ཆོས་ཉན་ཅེས་ཅིག་ང་དང་འདུག་ག་ལེ། དེ་ནས་ཉན་ཀ་ནས་དོན་པོ་ཡང་ཡང་བསམ་པ་བཏང་ཐུབ་ཅེས། བསམ་པ་བཏང་ཐུབ་ཀ་ནས་དོན་པོ་ཡང་ཡང་སྒོམ་ཐུབ་ཅེས་སི་བརྩོན་འགྲུས་དེ་ཟེར་ན་མི་རུག་དེ་ཟུག་ནང་འབྲེལ་ཏེ་སྨོན་ལམ་སྐྱོན་དགོས་ཤེས་པོ་ཧ་ལས་པའི་ཁག་ཅན་ཡིན་ནོག་ཕྱོགས་གཅིག་ནས། དེ་ནས་དེ་ཡིན་ན་སྐྱེ་བ་མ་ནས་ལ་དེ་ནས་སྐྱེ་བ་ནས་སྐྱེ་བ་སངས་མ་རྒྱས་ཚག་པ། དེ་ནས་བླ་མ་དམ་པ་རྒྱལ་བ་རིན་པོ་ཆེ་ཙོགས་དང་དེ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཙོགས་དང་དེ་ནས་མགོན་པོ་ཀླུ་སྒྲུབ་ཙོགས་སེ་བླ་མ། དེ་ནས་བླ་མ་དམ་པའི་གསུང་ལ་ཡ་དེ་ཐོས་བསམ་བཅུག་ཅེས་སི་གོ་སྐབས་ཐོབ་ཅེས། དེ་ནས་སངས་རྒྱས་སི་གསུང་པའི་དེ་ནང་ནས་གསང་སྔགས་རྡོ་རྗེ་ཐེག་པའི་ཆོས། ཐེག་པ་ཆེན་པོའི་ཆོས་དེ་ནང་ནས་གསང་སྔགས་རྡོ་རྗེ་ཐེག་པའི་ཆོས་དང་སྐྱེ་བ་ནས་སྐྱེ་བ་ང་དང་ཅིག་ལོངས་སྤྱོད་ཅེས་སི་སྐལ་བ་ཞིག་ཐོབ་ཤིག་བསམ་པའི་བསམ་པའོ། ནང་འབྲེལ་ཏེ་སྨོན་ལམ་དེ་ཟུག་ཅིག་སྐྱོན་དགོས་ཤེས་པོ་ཧ་ལས་པའི་ཁག་ཅན། དེའོ་མ་རྩ་ཙམ་མ་ན་ལ། དེ་ནས་ཅིག་ཉམས་ལེན་རང་ར་ཅོ་མཁན་པའི་དེ་ནས་འབྲས་བུ་བ་དེ་ནས་ས་དང་ལམ་གྱི་ཡོན་ཏན་རིམ་པས་ཐོབ་སྟེ་འདུག་ག་ལེ། དེ་ནས་སྐྱེ་བ་ནས་སྐྱེ་བ་ཨི་ཟུག་མི་ཚོགས་མང་པོ་ཞིག་འདུག་ག་ལེ། དེ་ནས་ང་དང་མ་ནས་མང་པོ་ཞིག་མི་གཅིག་ནང་གཅིག་ག་མི་ཚོགས་ཚང་མས་ཆོས་ཉམས་ལེན་དེ་ཟུག་ཅིག་མཛད་ད་ན། དེ་ནས་རང་རང་ཆོས་ཉམས་ལེན་དེ་ཟུག་མཛད་ཅེས་ཞིག་ཡོང་བ་ནོག་ལ། རང་རང་དེ་སྤོབས་པ་ཡར་རྒྱས་ཤོས་ཤིག་ཅོ་ག་ན་ཡོང་བ་ནོག་ད་གང་ལྟར་ཆོས་གྲོགས་ཅི་ཚང་མས་ཁོ་རང་གཅིག་ནང་གཅིག་ག་འདུག་ག་ལེ། ད་རྡོ་རྗེ་སྤུན་གྲོགས་ཞུ་མཁན་པོ་ཧ་ལས་པའི་རྩ་ཆེན་ཁག་ཅན་རྩི་ཡང་རྩི་ནོག་ལ། ཡིན་ཡང་ཡིན་ནོག་ཡིན་ནའང་ཡིན་ནོག་ངས་ཞུ་ཡ་ཙོགས་ལ་ཡ་ཁོ་ཅི་ཚང་མ་རྟེན་ཅིང་འབྲེལ་བ་དེ་རིང་གསུང་ཆོས་པོ་ཡང་ད་གཙོ་བོ་གསུང་ཆོས་ལ་ཞུ་བ་ཕུལ་མཁན། སྐྱབས་རྗེ་ཁྲིག་རྩེ་རིན་པོ་ཆེ་མཆོག་ཡིན་ནའང་འདྲ། ཨེ་ནས་ཀ་ཚེ་རིང་ལས་བཞུགས་ཏེ་ཡིན་ནའང་འདྲ། ཡང་དེ་ན་ཙོགས་ལ་ད་གང་ལྟར་ནང་ཚོགས་སེ་ལ་ཆེད་ཡིན་འགྲོ། དགོན་ཚོགས་སེ་ལ་ཆེད་ཡིན་འགྲོ། དེའུ་མ་ན་ལ་ད་ང་ཏང་མིག་ནས་ཁ་དྲང་ང་མི་ཚང་མས་མ་མཐོང་ང་ཅིག་ང་ཏང་རྒྱབ་ནས་དེའུ་ཐོག་ཁ་ཕྱག་ལས་མཛད་མཁན་མ་ནས་གྲངས་ལས་འདས་པ་མ་ནས་མང་པོ་ཡོད་དོ་ནོག་མདང་དེ་རིང་གསུང་ཆོས་སི་སྐབས་ལ་ཡིན་ནའང་ད་གསུང་ཆོས་གོ་སྒྲིག་མཛད་མཁན་ཡིན་འགྲོ། ད་དཔེ་ལོ་མ་ནས་ཟླ་བ་མང་པོའི་སྔ་ལ་ཡ་དེ་ནས་གསུང་ཆོས་ར་བའི་ནང་སྤྱི་དོང་རྩིག་ཅེས་དང་དེ་ནས་ང་ཏང་གཞུང་གི་ལས་མི་མ་ནས་མང་པོ་ཞིག་ཡོད་དེ་ཅིག་གི་དག་ས་ང་ཏང་སྤྱི་ཚོགས་དྲ་རྒྱའི་ཀ་དེ་ཟུག་ཡང་ཡང་མཇལ་རྒྱུ་འདུག་ག་ལེ། སྐྱོད་པ་སང་ད་དགོན་ཚོགས་ཡིན་འགྲོ། ནང་ཚོགས་ཡིན་འགྲོ། དག་ས་ང་ཏང་ཧིལ་ཀོན་སལ་ནང་འབྲེལ་ཏེ་ད་ག་འདར་ལས་མི་མ་ནས་མང་པོ་ཞིག་ཡང་ཡང་ད་དཔེ་ཟླ་བ་མང་པོའི་སྔ་ནས་ཡ་དེ་ཟུག་ཕྱག་ལས་མཛད་དེ་ཨི་ཟུག་ཞིག་འདུག་ག་ལེ། སྐྱོད་པ་སང་ཁོང་ཚང་མའི་བཀའ་དྲིན་ཡིན་ནོག་སོང་ད་ང་ཏང་མིག་ནས་ང་ཏང་མཐོང་བ་དང་མ་ཏང་ཚང་མ་ལ་རྗེས་སུ་ཡི་རང་སྒོམ་དགོས་ཤེས་པོ་ཧ་ལས་པའི་ཁག་ཅན་འདུག་ག་ལེ། སྐྱོད་པ་སང་ད་ཨི་ཟུག་ང་ཏང་ཁོར་ཡུག་པོ་ང་ཏང་དེ་རིང་གསུང་ཆོས་ཞུ་ཅེས་སི་ཁོར་ཡུག་པོ་ད་ལོ་མང་པོའི་སྔ་ནས་ཡ་ང་ཏང་མཐུན་འགྱུར་སྒྲུབ་མཁན་འདུག་ག་ལེ། ལོ་མང་པོའི་སྔ་ནས་ལོ་མ་ནས་བཅུ་ཕྲག་མང་པོའི་སྔ་ལ་ཡ་ཨི་ཞི་བའི་ཚལ་དང་པོ་ཨི་ཟུག་ཅོ་ཟ་ནས་གོ་སྒྲིག་ཅོ་མཁན་ཡིན་འགྲོ། དེ་ཀ་སྤང་བཏབ་མཁན་ཡིན་འགྲོ། ད་ག་ད་ཅི་ཅིག་ཅོས་ཏེ་ཡོད་ན་ཡང་ཞི་བའི་ཚལ་པོ་དེ་རིང་བཀྲ་ཤིས་པ་བདེ་མོ་ཆུ་རྒྱུག་ས་དང་ཅི་ཚང་མ་བདེ་མོ་ཅིག་ག་ཟུག་ཞིག་སྒྲུབ་སྟེ་ཡོད་མཁན་པོ་མི་མ་ནས་བརྒྱ་ཕྲག་མང་པོའི་བརྩོན་འགྲུས་རྒྱབ་ལོགས་ཀ་ཏན་ཏན་ཡོད་དོ། དེ་ཚང་མ་རྗེས་སུ་ཡི་རང་སྒོམ་དགོས་ཤེས་དང་མཉམ་པོ་མཉམ་པོ་སྐྱེ་བ་ནས་སྐྱེ་བ་ཨི་ཟུག་ཁོ་རང་ཅིག་གྲོགས་བཟང་པོ་འདུག་ག་ལེ། ཆོས་སི་ཕྱོགས་ཀ་མཐུན་རྐྱེན་སྦྱར་མཁན་དེ་ཟུག་མང་པོ་ཞིག་དང་སྐྱེ་བ་ནས་སྐྱེ་བ་མ་ད་འབྲལ་མ་འབྲལ་ལ་ཡ། སྐྱེ་བ་ནས་སྐྱེ་བ་ཐུག་ཤིག་བསམ་པའི་བསམ་པ་ཞིག་དང་དེ་ཟུག་པའི་སྐྱེ་བ་ནས་སྐྱེ་བ་ཨི་གྲོགས་བཟང་པོ་ཨི་ཟུག་ཞིག་ཐུག་ཤིག་བསམ་པའི་ཆོས་ལ་ཡ་མཐུན་རྐྱེན་སྦྱར་མཁན་ཨི་ཟུག་ཞིག་མཉམ་པོ་སྐྱེ་བ་ནས་སྐྱེ་བ་ཐུག་ཤིག་བསམ་པའི་བསམ་པ་ཞིག་དང་མཉམ་པོ་མཉམ་པོ་དེ་ནས་ཁོང་ཚང་མ་ཨི་ཀ་མཐུན་འགྱུར་མཛད་མཁན་ཚང་མ་ཨི་ཟུག་གསུང་ཆོས་ཟབ་མོ་གུན་ ང་དང་ལ་དྭགས་སི་ད་ཁོ་ནང་ཨི་དུ་པིད་ཁོ་རང་ང་དང་བླ་མ་མཇལ་ལ་ཐག་རིང་པོ་ཨ་སྐྱོད་དགོས་མེད་ད་ལ། ཡིན་ན་ང་དང་ལ་དྭགས་རང་ཨི་ཟུག་འཕགས་པ་སྤྱན་རས་གཟིགས་སྐུ་ངོ་གདན་འདྲེན་ཞུ་མཁན་ཡིན་ནང་འདྲ། དེའི་ཕྱོགས་ཡ་ཕྱག་ལས་མཛད་མཁན་ཚང་མ་པིད་ཁོ་རང་རང་རང་ད་གང་ལྟར་ཅིག་ང་དང་ད་སེམས་མི་གང་ལྟར་སེམས་མི་བསམ་པ་དོ་ག་ད་གང་ལྟར་རེ་བ་བསམ་པ་ཅི་ཞིག་ཡོད་ན་ཚང་མ་འགྲུབ་ཤིག་བསམ་པའི་བསམ་པ། ལུས་ཀྱི་ན་ཚ་ཡིན་འགྲོ། སེམས་མི་སྡུག་བསྔལ་དེ་ཚང་མ་ཉེ་བར་ཞི་སྟེ་དེ་ནི་རང་རང་ཡང་བསམ་པའི་དོན་ཀུན་འགྲུབ་སྟེ་དེ་ནི་ཆོས་སུ་ཕྱོགས་ཡ་གོམ་པ་རིམ་པས་རིམ་པས་ང་དང་ཅིག་སྤེལ་ཐུབ་སྟེ་དེ་ནི་ང་དང་ཁོང་ཚང་མ་ཡང་དེ་ནི་འཁོར་བ་ནས་ཐར་ཤིག་སངས་རྒྱས་སུ་གོ་འཕང་ཅིག་ཅི་ནས་ཀྱང་ཐོབ་ཤིག་བསམ་པའི་བསམ་པ་ཞིག་ད་མི་དཀྱུས་མ་སུ་ཞིག་ཡིན་ན་ཡང་དེ་ནི་བདེན་པ་ཁོ་རང་ཅིག་ང་དང་སངས་རྒྱས་བྱང་ཆུབ་སེམས་དཔའི་སྤྲུལ་པ་སུ་ཞིག་བཞུགས་སེ་ནའང་དེ་ནི་བསྟན་འགྲོའི་དོན་དུ་ཡང་སྐུ་ཚེ་ཡུན་རིང་དུ་བརྟན་ཤིག་བསམ་པའི་བསམ་པ་དེ་ཟུག་གི་ང་དང་སྨོན་ལམ་སྐྱོན་དགོས་ཤེས་པོ་ཧ་ལས་པའི་ཁག་ཅན་ཅིག་ཡིན་ནོ། འོ་ད་དེ་ད་དེའོ་ཡང་སྐུལ་མ་ཙོགས་ཤིག་ཡིན། ད་ཚང་མ་ལ་འཇུ་ཐུགས་རྗེ་ཆེ།